2020ལོའི་ཕྱི་ཟླ་གསུམ་པ་ནས་བརྩིས་ན། དེང་སྐབས་ཨ་རིའི་ནང་ཏོག་དབྱིབས་ནད་པ་མི་གྲངས་ཉུང་ཤོས་ལ་སླེབས་ཡོད། དེ་དང་དུས་མཚུངས་ཕོ་བྲང་དཀར་པོ་ནས་ཨ་རི་བ་རྒན་པ་70%ལ་སྤྱི་ཟླ་བདུན་པའི་ཚེས་ཤར་བར་སྨན་ཁབ་བརྒྱབ་ཚར་བ་བྱེད་རྒྱུའི་དམིགས་ཡུལ་བཟུང་བ་ལྟར་ཡོང་ཐུབ་ཀྱི་མི་འདུག་ཅེས་གསུངས་འདུག་དེའི་དཀའ་ངལ་ཐུག་ས་གཙོ་བོ་གཅིག་ནི་ཨ་རི་བ་གཞོན་པ་རྣམས་ཆགས་ཀྱི་ཡོད། ཕོ་བྲང་དཀར་པོའི་ཏོག་དབྱིབས་19འི་ལན་འདེབས་འབྲེལ་མཐུད་པ་ཇེབ་ཛའིན་སི་ཀིས། The country has more work to do, is particularly རྒྱལ་ཁབ་ཀྱི་ལོ་18ནས་26བར་གྱི་གཞོན་སྐྱེས་ཚོ་དང་གྲོས་བསྡུར་མང་ཙམ་བྱེད་དགོས་ཀྱི་འདུག་གཞོན་སྐྱེས་མང་པོས་ཏོག་དབྱིབས་19ཕོག་པའི་ཉེན་ཁ་མེད་བསམ་ནས་སྔོན་འགོག་སྨན་ཁབ་བརྒྱབ་རྒྱུར་འདོད་པ་བྱེད་ཀྱི་མི་འདུག And they've been less eager to get the shot. གཟའ་མིག་དམར་ཉིན་ཕོ་བྲང་དཀར་པོས་རང་ལོ་30ཡན་ཆད་ཀྱི་ཨ་རི་བ་རྒན་པ་70%ལ་སྨན་ཁབ་ཐུན་གཅིག་ཡང་ན་ཐུན་ཆ་ཚང་ཐོབ་ཚར་ཡོད་ཅེས་བརྗོད་ཡོད། ཨ་རིའི་CDCའམ་ནད་སྟངས་འཛིན་ལས་ཁུངས་ཀྱིས་ཉེ་ཆར་གྱི་བདུན་ཕྲག་ཁ་ཤས་ནང་ལ་མི་དཀར་པོ་མ་ཡིན་པའི་སྤྱི་ཚོགས་ནང་ལ་སྨན་ཁབ་བརྒྱབ་མཁན་མང་དུ་ཕྱིན་ཡོད་པ་བརྗོད་ཡོད། འོན་ཀྱང་གྲོས་ཚོགས་འཐུས་མི་ཚོས་ལས་ཀ་མང་ཙམ་བྱེད་དགོས་ཀྱི་རེད་ཅེས་གསུང་གི་ཡོད། We will not reach the goal. ཐེ་ཚོམ་དང་གནས་ཚུལ་ལོག་བཤད་བྱེད་མཁན་བྱུང་བ་རྣམས་ལ་མུ་མཐུད་དུ་གསལ་བཤད་མ་བྱས་ན། ཨ་རི་བ་ཁག་ཅིག་གིས་སྨན་ཁབ་མ་བརྒྱབ་ནས་སྤྱི་ཚོགས་དང་མངའ་སྡེ་མང་པོའི་ནང་ང་ཚོའི་དམིགས་ཡུལ་འགྲུབ་ཐུབ་ཀྱི་མ་རེད། ང་ཚོས་མུ་མཐུད་དུ་མཐུན་རྐྱེན་ཐོབ་བདེ་རུ་གཏོང་དགོས་པ་དང་། དམིགས་བསལ་དུ་མི་རིགས་དཀར་པོ་མ་ཡིན་པའི་སྤྱི་ཚོགས་ཀྱི་མི་ཚོ་ལ་སྨན་ཁབ་ཐོབ་རྒྱུར་འགོག་རྐྱེན་ཡོད་པ་རྣམས་སེལ་དགོས་ཀྱི་རེད། ཨ་མི་རི་ཀའི་ཡེ་ཤུའི་Evangelicalའམ་ཡེ་ཤུ་མ་ཤི་ཀའི་གསུང་རབ་ཁུངས་གཏུགས་མཁན་གྱི་ཆོས་བརྒྱུད་ཀྱི་མི་འབོར་50%ཙམ་གྱིས་སྔོན་འགོག་སྨན་ཁབ་བརྒྱབ་རྒྱུ་མིན་པ་བཤད་ཡོད་པར་བརྟེན། ཆོས་ལུགས་སྐོར་མཁས་པ་ཞིག་གིས་གྲོས་ཚོགས་འཐུས་མི་རྣམས་ལ། And at the global level, ཆོས་བརྒྱུད་ཀྱི་དད་ལྡན་པས་སྨན་ཁབ་ལ་དོགས་པ་ཐེ་ཚོམ་བྱས་པ་དེ་འཛམ་བུ་གླིང་གི་ནང་ཤུགས་རྐྱེན་སླེབས་རྒྱུ་རེད། འཛམ་གླིང་ནང་ཨ་མི་རི་ཀའི་Evangelical་ཆོས་བརྒྱུད་ཀྱི་རིག་གཞུང་ནི་ཨེ་ཤི་ཡ་དང་ཨ་ཧྥེ་རི་ཀའི་ས་ཆ་ཁ་ཤས་ལ་ཤུགས་རྐྱེན་ཆེན་པོ་ཞེ་དྲག་ཡོད་རེད། ང་ཚོས་གནས་ཚུལ་ལོག་པ་དང་ཞེད་སྣང་བྱེད་རྒྱུ་དེ་འཛམ་གླིང་གི་ས་གནས་གཞན་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་འགོ་འདྲེན་བྱས་ཡོད་རེད། ཨ་རིའི་ནང་མི་རྒན་པ་20%ནས་30་ཡིས་སྨན་ཁབ་བརྒྱབ་མེད་ཀྱང་། ཨ་རིའི་གཞུང་གི་ལས་བྱེད་ཀྱིས་འདི་ལོའི་དགུན་ཁར་ཏོག་དབྱིབས་ནད་ཡམས་ཀྱི་རྦ་རླབས་ཐེངས་བཞི་པ་སླེབས་རྒྱུ་མ་རེད་གསུངས་ཡོད་པ་རེད། I don't think even under those circumstances that you're going to see things like 1,000. གནས་སྟངས་དེ་འདྲ་འཕྲད་ན་ཡང་ཉི་མ་རེ་རེ་ལ་མི་1000་འདས་གྲོངས་འགྲོ་གི་མ་རེད། དེ་ནི་མང་དྲགས་པ་རེད་བསམ་གྱི་ཡོད། ཡིན་ན་ཡང་དངོས་གནས་ཉེན་ཁ་ཡོད་པ་རེད། གལ་སྲིད་སྨན་ཁབ་མ་བརྒྱབ་མཁན་ཡོད་ན་ས་གནས་སོ་སོར་གནས་སྟངས་སྡུག་ཏུ་འགྲོ་སྲིད་པ་རེད། Vaccinated, that you could see localized surges. ཨ་མི་རི་ཀའི་ནང་ལ་སྔོན་འགོག་སྨན་ཁབ་མི་གང་མང་གིས་བརྒྱབ་རྒྱུར་སེམས་ཤུགས་སྤར་གྱི་ཡོད་པ་དང་། བདུན་ཕྲག་འདིར་ཕོ་བྲང་དཀར་པོས་སྤྱི་ཟླ་དྲུག་པའི་ཟླ་མཇུག་བར་རྒྱལ་སྤྱིའི་ནང་སྔོན་འགོག་སྨན་ཁབ་ཨ་རི་ནས་ས་ཡ་80་སྦྱིན་པ་གཏོང་རྒྱུ་བྱས་ཡོད་ཀྱང་། སྐྱེལ་འདྲེན་གྱི་དཀའ་ངལ་འཕྲད་བཞིན་ཡོད་ཅེས་བརྗོད་འདུག་ཨ་རིའི་རླུང་འཕྲིན་ཁང་གི་ཁེ་ཐི་རིན་གིབ་སན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།